དང་བྲོ་འཁྲབ་རྒྱུ་དེ་སྤྱི་ཚོགས་ཀྱི་མི་རིགས་ཀྱི་རྒྱལ་ཁབ་ཀྱི་ཡར་རྒྱས་འགྲོ་བ་ལ་མེད་ན་མེད་ཐབས་མེད་པའི་དངོས་པོ་ཅིག་ཨེ་རེད་ཟེར་ན། ཁྱེད་རང་གི་བསམ་བློ་ག་རེ་བཏང་ས་དང་། ངས་བྱས་ན་འདི་མ་རེད་བསམ་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་དུས། གལ་ཏེ་དེ་ལྟར་ཡིན་པར་ཡིན་ན། ང་ཚོའི་གི་ཀྲུང་གོ་རྒྱལ་ཁབ་དང་ཨ་རི་རྒྱལ་ཁབ་དང་ཨུ་སུ་རུ་རྒྱལ་ཁབ་ལ་སོགས་པ་དེ་གཞས་དང་བྲོ་རྐྱང་རྐྱང་བྱས་ནས་བསྡད་བཞག་གི་རེད། དེ་བསྡད་ཀྱི་མི་འདུག་ཨ་ཟེར། དེ་གསལ་བཤད་ཅིག་བྱེད་དགོས་རེད། གཉིས་ནི་ང་ཚོའི་གི་གྲོང་གསེབ་དར་རྒྱས་ཡིན་ཟེར་ཏེ་གཞས་དང་བྲོ་གི་བྱེད་སྒོ་རྐྱང་རྐྱང་སྤེལ་རྒྱུ་འདི་ཨ་ནི་ང་ཚོའི་གི་གྲོང་གསེབ་དར་རྒྱས་རེད་པས་ཟེར་ན་འདི་མ་རེད། ང་ཚོ་འདི་ཆེད་དུ་ཡོད་རེད་པས་ཟེར་ན་སྤྱིར་བཏང་ཆེད་ཡོད་མ་རེད་བསམ་དགོས། རྒྱུ་མཚན་ག་རེ་རེད་ཟེར་དུས། ང་ཚོའི་གི་ཁྲིན་ཏུ་གྲོང་ཁྱེར་ལ་ཕྱིན་ན་བོད་པ་མང་པོ་ཅིག་ལམ་ཁ་གི་ཟུར་མང་པོ་ཅིག་ལ་བྲོ་ར་ག་ཚད་ཙམ་ཅིག་བཙུགས་འདུག་ལྷ་ས་ཡིན་ན་པོ་ཏཱ་ལ་ཁང་གི་རྒྱབ། རྫོང་ཆབ་ལ་ཁང་གི་འགྲམ། སེ་ར་ལམ། ཉང་རལ་ལམ། རྡོ་སྟེང་ལམ། ལམ་ཁ་ཟུར་མང་པོ་ལ་བྲོ་ར་ག་ཚད་ཙམ་ཅིག་འདུག་ཡང་སྒོས་སུ་ང་ཚོའི་གི་དགོན་སྡེ་གི་ནང་དུ་ཨ་ནི་བྲོ་འདི་ཚོ་དར་ཁྱབ་འདྲ་པོ་ཅིག་ཡོང་སྟེ། འདི་སངས་རྒྱས་ཀྱི་བསྟན་པ་ཡིན་ཤག་ཤག་བྱས་ནས་འཁྲབ་བསྡད་མཁན་ག་ཚད་ཅིག་འདུག་དགོན་སྡེ་ཟེར་རྒྱུ་དེ་སངས་རྒྱས་ཀྱི་བསྟན་པ་དང་ཆོས་ལུགས་སློབ་སྦྱོང་བྱེད་ས་ཅིག་རེད་མ་གཏོགས་པའི་བྲོ་ར་ཅིག་རྩ་བ་ཉིད་ནས་མ་རེད། ལྷག་པར་དུ་བྲོ་འཁྲབ་རྒྱུ་དེ་སངས་རྒྱས་ཀྱི་བསྟན་པ་ཅིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། རྒྱུ་མཚན་སྟོན་པ་གཤེན་རབ་དང་སྟོན་པ་ཤཱཀྱ་ཐུབ་པ་གཉིས་ཀྱི་བཀའ་གི་ནང་དུ་བྲོ་འཁྲབ་རྒྱུ་དེ་སངས་རྒྱས་ཀྱི་བསྟན་པ་ཡིན་ཟེར་ཡ་ཅིག་དང་། བྲོ་འཁྲབ་ན་སངས་རྒྱས་ཀྱི་གོ་འཕང་དང་ཐར་པ་ཐོབ་འགྲོ་ཡ་ཟེར་ཡ་དེ་འདྲ་གི་ཚིག་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ཧ་གོ་དགོས་རྒྱུ་འདྲ་བོ་ཅིག་རེད་ཟེར་ཡ་དེ་ཞུ་རྒྱུ་རེད། ད་འོ་ན་བྲོ་འདི་ང་ཚོའི་གི་གད་སྙིགས་ཅིག་རེད་དང་རིག་གནས་ཅིག་རེད་ཟེར་ན་རིག་གནས་ཅིག་རེད། རིག་གནས་དེ་ཡང་སྲོལ་རྒྱུན་གྱི་རིག་གནས་ཅིག་རེད། སྲོལ་རྒྱུན་རིག་གནས་རྒྱུན་འཛིན་འདྲ་བོ་ཅིག་བྱེད་ཡོང་དུས། ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་བྲོ་འདི་ཚོ་འཁྲབ་དུས་དུས་ཚོད་ཁྱད་པར་བ་དང་དུས་ཆེན་དམིགས་བསལ་བའི་སྐབས་སུ། ཨ་ནི་གྱོན་ཆས་དམིགས་བསལ་བ་དེ་ཚོ་གྱོན་ཏེ། རྣམ་པ་དམིགས་བསལ་བ་དེ་ཚོ་སྟོན་ཏེ། ཆེད་ལས་ཀྱི་མི་སྣ་འདི་ཚོས་མི་རིགས་དང་སྤྱི་ཚོགས་དང་རྒྱལ་ཁབ་ཀྱི་ཁྱད་ཆོས་འདི་ཚོ་ཨ་ནི་འཛམ་གླིང་ལ་ཕར་གཏོང་ཡག་འདི་འདྲ་བོ་ཅིག་རེད་ཟེར། འདི་ལ་ག་རེ་ཟེར་རེད་ཟེར་དུས་སྲོལ་རྒྱུན་རྒྱུན་འཛིན་ཟེར་རེད་ཟེར། ད་རྟག་པར་བྲོ་འཁྲབ་བསྡད་ཡ་དེ་ཨ་ནི་དུས་ཚོད་འཕྲོ་བརླག་ཟེར་རེད་མ་གཏོགས་པའི་སྲོལ་རྒྱུན་རྒྱུན་འཛིན་ཟེར་མ་རེད། ད་སྐད་ཆ་འདི་འདྲ་ཅིག་བཤད་ཡོང་དུས་བྲོ་ལ་དགའ་མཁན་དེ་ཚོས་ལྟས་ངན་ཁོ་ཟ་རོགས་ཁོ་ད་བྲོ་མེད་པ་འདྲ་བོ་ཅིག་བཟོ་འགྲོ་གི་འདུག་ཟེར་ཡ་གི་དེ་འདྲའི་རྣམ་རྟོག་འཆར་གི་ཡོད་རེད། དེ་ཡིན་པར་ན་ངས་སྤྱི་ཚོགས་ཀྱི་གནས་སྟངས་ཅིག་གི་ཐོག་ཏུ་སྐད་ཆ་བཤད་དགོས་པར་ཁྱེད་རང་མ་དགའ་ན་གི་ཐབས་ཤེས་ཡོད་མ་རེད། ད་འདི་དུས་ཚོད་འཕྲོ་བརླག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར། སྤྱི་ཚོགས་ཡར་རྒྱས་དང་ལས་ཀ་དང་དམིགས་ཡུལ་ཡོད་མཁན་གྱི་མི་འདི་ཚོ་ཨ་ནི་རྟག་པར་བྲོ་འཁྲབ་གཞས་འཁྲབ་འགྲོ་དགོས་ཡོད་ན་དུས་ཚོད་འདྲ་བོ་ཅིག་ཡོང་གི་ཡོད་མ་རེད། ཁོང་ཚོ་ཡར་རྒྱས་ཆེ་བ་དང་ཁོང་ཚོ་ལས་ཀ་ཡོད་པ་དེ་ནས་མཚོན་དགོས་རེད། རྟག་པར་བྲོ་འཁྲབ་བསྡད་མཁན་དེ་ད་དམིགས་ཡུལ་མེད་པ་དང་ལས་ཀ་མེད་པ་དང་ཁོམ་བསྡད་པ་དང་ལས་མེད་ཀྱི་མི་འདྲ་བོ་ཅིག་ཡིན་པར་དེ་ཏན་ཏན་མཚོན་ཡོང་གི་རེད་ཟེར། གཅིག་ནས། གཉིས་ནི་ང་ཚོའི་གི་བྲོ་དེ་དགེ་མཚན་རྩ་བ་ཉིད་ནས་མེད་པ་ཨེ་རེད་ཟེར་ན་དེ་མ་རེད། ལུས་ཁམས་བདེ་ཐང་དང་སེམས་ཁམས་ལ་བདེ་སྐྱིད་འདྲ་བོ་ཅུང་ཟད་ཡོང་གི་ཡོད་རེད། དེ་ཡིན་པར་ཡིན་ན་དེ་གི་ཐད་ནས་སྐྱོན་ཆ་ཆེན་པོ་ཅིག་ཡོད་རེད། ག་རེ་རེད་ཟེར་དུས་བྲོ་ར་འདི་ཚོའི་གི་ནང་དུ་ཨ་མ་མང་པོ་ཅིག་མཛེས་མ་བྱས། ཨ་ཕ་མང་པོ་ཅིག་ཨ་ནི་ཁེར་རྐྱང་གི་རྣམ་པ་བཏང་སྟེ། འདི་ཚོ་འབྲེལ་བ་འདྲ་མིན་མང་པོ་ཅིག་བྱུང་སྟེ། ཁྱིམ་ཚང་མང་པོ་ཅིག་ཁ་བྲལ་འགྲོ་སྟེ། བུ་ཕྲུག་མང་པོ་ཅིག་དྭ་ཕྲུག་ལུས་བསྡད་ཡ་འདྲ་བོ་ཅིག་ག་འདྲ་འདུག་དེ་ཁྱེད་རང་གི་བསམ་བློ་ག་འདྲ་ཅིག་གཏོང་ཟེར། ཡང་སྒོས་སུ་ཅིག་ང་རང་གི་མིག་མངོན་སུམ་མཐོང་བསྡད་ཀྱི་ལམ་ཟུར་འདི་ཚོ་ལ་ཨ་ཕ་ཨ་མ་འདི་ཚོ་དགའ་ཆུང་སྐྱིད་ཆུང་དང་སྒོར་བྲོ་ཆུང་ཆུང་འཁྲབ་སྟེ། བུ་ཕྲུག་འདི་ཚོ་ལམ་ཟུར་གྱི་གློག་སྡོང་གི་འོག་ཏུ་རྒྱུ་མཚན་ཁྲིད་ནས་བསྡད་བཞག་མཁན་འདྲ་བོ་ཅིག་མང་པོ་ཅིག་མཐོང་སོང་། ད་འདི་ཚོའི་གི་ཐོག་ནས་ང་ཚོའི་གི་གསལ་བཤད་ག་འདྲ་ཅིག་ད་འདིར་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། ང་ཚོའི་གི་བྲོ་དེ་དགོས་དང་མི་དགོས་ཟེར་ན་དགོས། དགོས་པ་འདི་ཡང་ང་ཚོའི་གི་རིག་གཞུང་དང་ལོ་རྒྱུས་དང་སྲོལ་རྒྱུན་དང་སྒྲིག་ལམ་སྤྱི་ཚོགས་རིན་ཐང་ལྟ་བའི་གི་ཐོག་ཏུ་ཡོད་པ། ག་དུས་ཡིན་ན་འདི་མ་གཏོགས་མི་དགོས་ཟེར་ཡ་དེ། ང་ཚོ་ལ་མི་དགོས་ཟེར་ཡ་དེ་ངའི་སྐད་ཆ་དེ་ཡིན། དེ་ནས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས།